ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡུལ་སྐོར་སྤྲོ་འཆམ་པ་དང་དད་ལྡན་ཆོས་ཞུ་བ། ད་ནང་བཞིན་རྒྱ་གར་མང་ཚོགས་ལ་དམིགས་པའི་བོད་དོན་ཞུ་གཏུག་གི་སྐོར་སྐྱོད་འགྲེམས་སྟོན་དབུ་འཛུགས་གནང་ཡོད་པ་རེད། ད་རིང་ཕྱི་ཚེས་20་ནས་24་བར་བདུན་ཕྲག་གཅིག་མིན་ཙམ་གྱི་སྐོར་སྐྱོད་འགྲེམས་སྟོན་འདིའི་ནང་ལ། བོད་མཐོ་སྒང་གི་ཁོར་ཡུག་དང་འཕགས་བོད་གཉིས་ཀྱི་འབྲེལ་ལམ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ། ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་ལ་པར་རིས་འགྲེམས་སྟོན་དང་ལྟེབ་ཤོག་བགོ་འགྲེམས། དངོས་བྱུང་གློག་བརྙན་བརྒྱུད་ནས་བོད་དོན་དྲིལ་བསྒྲགས་གནང་གི་ཡོད་པ་རེད་འདུག། གཙུག་ལག་ཁང་གི་ར་བའི་ནང་ལོགས་ལ་ང་ཚོས་བོད་དོན་ཞུ་གཏུག་ལབ་ནས་ང་ཚོ་ད་ཅིག་གི་ཨིན་སྐད་ནང་ཞུ་ཡོད་ན་Advocating Tibet་ལབ་དེ་འདི་ང་ཚོ་གི་ལས་རིམ་འདི་བརྩམས་པ་ཆགས་བསྡད་ཡོད། འདི་གི་དགོས་དམིགས་གཙོ་བོ་དེ་ནི་ད་ཅིག་གི་རྡ་རམ་ས་ལ་དམིགས་བསལ་ད་ལྟ་ང་ཚོ་གཙུག་ལག་ཁང་འདི་ལ་ནི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་ཞུས་བྱས་ནི་ཅིག་གི་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་དང་ནི་དད་ལྡན་ཆོས་ཞུ་བ་མང་པོ་ཅིག་དེ་ཕེབས་དང་ཕེབས་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་རྣམས་ལ་ད་ཅིག་གི་ཁོ་རང་ཚོ་འདྲ་ཡིན་པ་ཡིན་ན་ང་ཚོ་ཐོག་མ་ནས་བོད་པའི་སྐོར་ལ་ད་ཅིག་དབྱིངས་ཡོད་པ་དང་ཨ་ནི་ཅིག་གི་ག་ཞུ་དགོས་རེད། དོ་སྣང་ཏིས་ཅིག་ཡོད་པ་ཅིག་ང་ཚོ་ངོས་འཛིན་གྱི་ཡོད། དེ་འདྲ་ཡིན་མདོག་གོ་འདུག་ང་ཚོ་བོད་པའི་ད་ཅིག་ག་ཞུ་དགོས་རེད། སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་ནམ་ཞག་རྒྱུན་དུ་ང་ཚོ་ད་ཅིག་ཕྱོགས་བསྐྱོད་ཀྱི་འགྲེམས་སྟོན་ཁང་ད་ས་གནས་ག་ག་ས་མང་པོ་ཞིག་འགྲོ་བསྡད་དགོས་རེད། དེ་ནས་མི་མང་པོ་ཅིག་དངོས་གནས་ཁོ་ར་ཅིག་དབྱིངས་ཡོད་པ་འདྲ་བོ་དེ་འདྲ་ང་ཚོ་ཧ་ལམ་ཧ་ལམ་ཅིག་གི་རེ་ཟུང་རེ་ཟུང་མ་ཞིག་མཐོང་གི་མི་འདུག་ར། ད་ལྟ་དེ་འདྲ་ཡིན་ན་མི་མང་ཅིག་དངོས་གནས་ཁོ་ར་དོ་སྣང་ཡོད་རྒྱུ་བྱས་ཨ་ནི་ཅིག་བོད་པའི་སྒང་ལ་ཅིག་བག་ཆགས་ཅིག་ཡོད་རྒྱུ་འདྲ་བོ་ཅིག་དེ་འདྲ་ང་ཚོ་ངོས་འཛིན་བྱས་བྱས་ཨ་ནི་དེ་ལ་སླེབས་བྱས་ཨ་ནི་ཁོ་རང་ཚོ་ལ་ད་ང་ཚོ་ཅིག་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་ལ་ཅིག་ཟབ་ཞིང་རྒྱས་པ་ད་ང་ཚོ་བོད་དོན་སྐོར་ར་དེ་ང་ཚོ་གི་དེ་ལ་ཨ་ནི་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ད་ཅིག་གི་དམིགས་ཡུལ་ཅིག་དགོས་ངེས་ཅན་ཅིག་འགྲུབ་ཀྱི་འདུག་བསམ་གྱི་འདུག་ར། གཉིས་པ་དེ་ལ་ཡིན་པ་ན་ང་ཚོ་ད་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་དེ་ད་ལྟ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་སྒོ་མ་ཕྱེ་གོང་ལ་ཨ་ནི་ང་ཚོ་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་དུ་ཡོད་པའི་འགྲེམས་སྟོན་ཁང་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ད་ཅིག་གི་འགྲེམས་སྟོན་ཁང་བཅར་མཁན་ཧ་ལམ་ཁྲི་བརྒྱད་དགུ་ཞིག་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ལྟ་ང་ཚོ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་ལ་ཨ་ནི་ཁྲི་གསུམ་དང་ཕྱེད་ཀ་ལྷག་ཞིག་མ་ཆགས་ཀྱི་མི་འདུག་ཡིན་པ་ཡིན་ནའི་གྲངས་ཐོ་དེ་ངས་བརྩིས་པ་ཡིན་ན་ཅིག་ཆེན་པོ་རེད་བསམ་གྱི་འདུག་ག་ལབ་ན་ཅིག་གི་ས་ཆའི་གནས་བབ་ཐོག་ནས་ར། ཡིན་པ་ཡིན་ནའི་ད་འདི་ང་ཚོ་གི་དེ་ལ་ད་ང་ཚོ་འགྲེམས་སྟོན་ཁང་གཏན་འཇགས་ཅིག་མེད་པ་ཡིན་ནའི་ང་ཚོ་སྐོར་སྐྱོད་འགྲེམས་སྟོན་བརྒྱུད་བྱས་ར། ཨ་ནི་མི་མང་དེ་ཚོ་ལ་ཡང་གོ་རྟོགས་དེ་སྔ་བཞིན་ཨ་ནི་ཅིག་ང་ཚོ་སླར་ཡང་སྤེལ་ཐུབ་ཡས་དེ་ང་ཚོ་གི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་དེ་འདྲ་སོང་ཙང་ད་ལྟ་ང་ཚོ་ཧབ་ཏ་གཅིག་རིང་ག་ང་ཚོ་ཅིག་བདུན་ཕྲག་གཅིག་རིང་ག་དེ་ལ་འཆར་གཞི་བཏིང་བ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ཅིག་ང་ཚོ་ཅིག་གི་ག་ཞུ་དགོས་རེད། ལེགས་པོ་ཅིག་ཡག་པོ་བྱུང་བ་ཡིན་ན་ཨ་ནི་སླད་ཕྱིན་ཆད་ང་ཚོ་གི་ཅིག་གི་ད་ལྟ་དེ་ལ་ད་ཅིག་སྟོང་པ་ར་ཕྱིན་ཆད་ང་ཚོ་གི་དེ་ལ་ཅིག་ག་ཞུ་དགོས་རེད། བརྗོད་གཞི་མ་འདྲ་བ་མང་པོ་ཞེ་པོ་ཅིག་བརྒྱུད་བྱས་ཨ་ནི་ང་ཚོས་འགྲེམས་སྤེལ་བྱེད་ཡས་ཀྱི་ཐབས་ཤེས་བཏང་གི་ཡིན་ཞུ་ཡིན་ར། ཨ་ནི་དམིགས་བསལ་ད་ལྟ་སྤྱི་ཟླ་12་འདྲ་བོ་ཅིག་ཡིན་པ་ན་ཨ་ནི་གོང་ས་མཆོག་གི་ནོ་བེལ་གཟེངས་རྟགས་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་གོང་ས་མཆོག་གི་ཡང་མཛད་པ་འཕྲིན་ལས་འདི་དང་འབྲེལ་བའི་གི་ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་དེ་སྟོན་ཡས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདི་མཉམ་དུ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་པར་རིས་བརྒྱུད་བྱས་འགྲེམས་སྟོན་གཅིག་པུ་ཅིག་མིན་པ་བྱས་ཨ་ནི་དྲིལ་བསྒྲགས་ཀྱི་ད་ལྟ་ཅིག་ག་ཞུ་དགོས་རེད། དུས་དེབ་དེ་འདྲ་དང་ཨ་ནི་ང་ཚོ་དངོས་བྱུང་གློག་བརྙན་བོད་ཀྱི་སྒང་ལ་ཨ་ནི་ཁོར་ཡུག་དང་དེ་འདྲའི་སྒང་ལ་ང་ཚོ་དངོས་བྱུང་གློག་བརྙན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོས་ང་ཚོ་གི་རབ་དང་རིམ་པ་ཅིག་མི་མང་རྣམས་ལ་ད་ཅིག་ང་ཚོ་ག་ཞུ་དགོས་རེད། པར་རིས་ཙམ་གཅིག་པུ་ཅིག་མིན་པ་བྱས་གློག་ཀླད་དང་ཨ་ནི་ཚང་མ་བརྒྱུད་བྱས་ཨ་ནི་ཅིག་གི་གོ་རྟོགས་ཅིག་གི་ལེགས་པོ་ཅིག་བྱུང་ཡས་ཀྱི་དེ་འདྲའི་ཅིག་གི་ང་ཚོ་དམིགས་ཡུལ་ཟིན་བྱས་ཨ་ནི་ད་ལྟ་དེ་ལས་གཞི་བརྩམས་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་ལགས། ང་རང་བསམ་ཚུལ་ར། ད་གིན་ཨེ་འདྲ་སྐོར་ར་རྒྱག་གི་ར། ཨ་ལས་དེ་ལ་འགྲེམས་སྟོན་བྱས་དེ་གལ་ཆེན་པོ་རེད་འདུག་བསམ་སོང་ར། ང་ཚོ་གི་སློབ་ཕྲུག་གཅིག་པོ་མ་རེད། ཕྱི་ལོགས་ཀྱི་མི་ཡིན་པ་ཡིན་ནའི་ར་བོད་དོན་སྐོར་ལ་ཧ་གོ་ཡས་ར། ཨ་ནི་འདི་ཡང་ད་འདི་Tibet Museum་ལ་ནི་ཕར་ཕྱོགས་ཕྱི་ལོགས་དེ་ཡོད་དེ་ཡོད་ར། ཡིན་ནའི་ལས་ད་ལྟ་དེ་ལ་ཡོད་རྒྱུ་འདི་གི་མཐོང་རྒྱ་ཐོས་རྒྱ་མི་ཕྱི་ལོགས་ནས་ཡོང་རྒྱུ་གཅིག་བྱས། ང་ཚོ་དེ་ལ་རྣམ་རྒྱལ་གྲྭ་ཚང་འདྲ་བོ་བྱས་ན་སྤུ་གུ་འདི་ཚོ་ལ་ར་བོད་པའི་སྐོར་ལ་ཧ་གོ་ཡས། ད་ལྟ་འདི་ནང་ལ་མང་ཆེ་history་དང་བོད་ཀྱི་history་། ཨ་ནི་དེ་ད་ལྟ་གི་ལིང་ག་རེ་འབྲེལ་བ་བཏབ་བྱས་ཨ་ནི་ཁོང་ཚོ་ལ་ཡང་འདི་མཐོང་རྒྱ་ཐོས་རྒྱ་བོད་པའི་གི་སྐོར་ལ་ཧ་གོ་ཡས་འདི་གལ་ཆེན་པོ་མཐོང་སོང་ར། ཨ་ནི་ད་སྤུ་གུ་ཆུང་ཆུང་ཅིག་གིས་ཡང་དེབ་ཕ་གིའི་free་ནང་ལོགས་ལ་འདི་ཁྱེར་སོང་། ག་རེ་ཟ་Tibet Lost Child་ལབ་ནས། ཁྱེད་རང་འདི་ག་ཕྱིན་གྱི་ཡིན་པས། ང་འདི་ཀློག་ཡིན་ཟེར་ར། ང་འདི་དགའ་བོ་བྱུང་ཟེར་ར། ཨ་ནི་ང་ར་དེ་འདི་གལ་ཆེན་པོ་རེད་བསམ་གི་འདུག་ཁོང་ཚོ་ལ་མཐོང་རྒྱ་ཐོས་རྒྱ་འགོ་ཚུགས་པ་བྱེད་དགོས་ར། ཁོང་ཚོ་དེ་བ་རྒྱ་གར་གྱི་ལུང་པ་དང་དེ་བ་ལ་སྐྱེས་སྐྱོ་ཡིན་དུས་བོད་ཀྱི་སྐོར་ལ་ཞེ་དྲག་ཧ་གོ་གི་མ་རེད་བ། འོ་འདི་གི་གལ་ཆེན་པོ་མཐོང་སོང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།